ལ་ཕོན་ནི་དེ་ངས་སེམས་པ། བཀྲ་ཤིས་བདེ་ལེགས། ཁོ་སྙིང་རྗེ་མོ་ཡོད། བུ་མོ་སྙིང་རྗེ་མོ་འདི་འདྲ་མ་ཞིག་ང་ཚོར་ལྟ་གི་མི་འདུག་ད། འདི་སྤོ་སྤོ། ཏན་ཏན་ཆེ་ཡ། ཏན་ཏན་ཆེ་ཡ། སྤོ་མོ་ཨུ་ཐུག་ངོ་ཤེས་མེད་ལ། ཨ་ནི། ཨ་ནི། ཨ་ནི་ག་ཡོད། ཨ་མ་ཉི་མ་སྲིན་མོ་འདུག་ར་ཡ། ཨ་ནི། ཨ་ནི། བཀྲ་ཤིས་བདེ་ལེགས་པ་ལ། བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ཡ་ར། ཡིན་མེད་ལ། ཁོ་འཕག་འཚག་རྒྱག་ཡ། ཤོད་པ་ལ། ང་ད་གིན་ནས་རྔུལ་ནག་རོ་ཞིག་ཐོན་སོང་། ཁོ་འཕག་འཚག་རྒྱག་ཐོན། ཨ་སི་ནམ་ལས་ཀ་ནི་ཁ་ཐུག་ལས། ཁོ་ལ་ཁོ་ལ་མོ་ལས་ཀ་དེ། ཨ་ལས། འཕག་འཚག་ད་མང་པོ་ཡོད་རེད། ད་དེ་ང་ཆ་ད། བུ་བཞི་བྱས། ཨ་ཅག་ཨ་ལེ་ལེ། ཨོ་བི་བི། ཨོ། ཁོ་ས་ཆ་ར་མོ་མོ་ཤེས་ཀྱི་མེད་ས་རེད། ཨེ་མ་ཆིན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 ་སྐམ་པོ་སྐམ་པོ་ཅིག་ཡོད་ཨ། རྒྱག་པ་ཆགས་འདུག་ཨ། ལྟ་ཡ་ཅིག་འགྲོ། ལས་གང་མ་རེད་ཟེར། སྐྱིད་སྡུག་ཅིག་བཤད་ནས་བསྡད་དང་། སྐྱིད་སྡུག་ཅིག་བཤད་ནས་བསྡད་དང་། རེད་བ། ཁྱོད་མིང་ག་ཟེར་རེད། བསྟན་འཛིན་ཆོས་དབྱངས་རེད་ཟེར། ཡ། ཡ་ཁོ། ད་ལྟ་སྒོ་པར་རྒྱག་འདུག་པར། པར་རྒྱག་འདུག་ཕ་ཕ་ད། ཨ་དེ་དེ་དེ། ཁོ་དེ་ལས་མ་རེད་དེ་ད། ཨ་དེ་དེ་ཤམ་བུ་ནས་ཤི་རེད་ཁོ། ཁོ་ད་ངས་སྤོ་བོ་བཞག་དགོས་ཟེར་ད། སྤོ་བོ་སྐམ་པོ་བཟོས་ཡོད་ད་ཁོ། ཡ་ལང་ཡ་ཡིན་པས། ཅི་ལང་ད་ཡ། ཁོ་ད་དེ་ཕུ་ག་ད་ད་ཕུ། ཤབ་ཅི་ཤ་ནི་ཤབ་ད་པ་ལ་མ་ཡིན། ཨ་མ་ལ་སྒོ་མ་འདོན་རྒྱུ་འདོན་ག་ནི། སྒོ་སྟོན་དགོས། ཨ་ཙི་ཨ་ཙི་ཨ་ཙི། སྒོ་མ་འདོན་རྒྱུ་ཡིན་ནི་མ། ཨ་ཙི་ཨ་ཙི་ཨ་ཙི། ག་རེ་ག་རེ་ཟ་གི་ཡོད། ད་བོད་ཡིག་ད་ཡང་ག་རེ་ཟ་གི་ཡོད། ཁྱི་རིགས་ཟ་གི་ཡོད། ཁ་ཐུང་ད། ཁྱི་རིགས་ཟ་གི་ཡོད་པས། ཁྱི་རིགས་ཟ་གི་ཡོད། འདི་བསྟན་འཛིན་ཆོས་དབྱངས་ཁྱི་རིགས་ཟ་གི་ཡོད། བསྟན་འཛིན་ཆོས་དབྱངས་ཁྱི་རིགས་ཟ་གི་ཡོད། ཡ་ཤུབ་རྒྱབ། ཁོ་སྤུ་གུ་མཐོང་རོགས་ནི། ཁོ་ལ་འདི་གྲགས་པ་ཡོད་རེད། བྱིན་རླབས་ཡོད་རེད། སྤོ་ཕུན་ཚོགས་ཀྱི་བྱིན་རླབས་ཡོད་ལ། སྤོ་མིག་ལ་ཁྱེར། ཨོ་ད་ང་ཚོ་ད་ལྟ་ཧུན་སུར་གྱི་རྫོང་དགའ་མཆོད་རྟེན་ལ་སླེབས་ཡོད། མཆོད་མཇལ་བྱེད་ག་ཨ་ནི་པཱ་ལགས་ཨ་མ་སྒུག་བསྡད་ཡོད་ད། པཱ་ལགས་ཨ་མ་གྲོང་སྡེ་སྐྱེས་ནས་ཐོན་ཡོང་གི་ཡོད་རེད། ཧུན་སུར་ནས། ཧུན་སུར་གྱི་ཡ། ང་ཚོ་གྲོང་སྡེ་བི་ལ་བསྡད་ཡོད་ར། ཅོ་ཅོ་སྐལ་བཟང་གི་སྐྱེ་དམན་ནང་ལ་ཡ། ཨ་དེ་ང་དང་པོ་ཅོ་ཅོ་སྐལ་བཟང་ནང་བསྡད། ཨ་ནི་པཱ་ལགས་ཨ་མ་ང་ཚོ་གྲོང་སྡེ་སྐྱེས་ལ་དེ་ཅོ་ཐབས་མཁས་དང་ཨ་བསོད་ནམས་ཡོད་ར། ཁོ་ད་དེ། ད་ད་རིང་ང་ཚོ་རྫོང་དགའ་མཆོད་རྟེན་ལ་དེ་མཆོད་མཇལ་བྱེད་ག་འགྲོ་ཡ་མཉམ་དུ། པཱ་ལགས་ང་ཚོ་ད་ཐོན་ཚར་ཡིན་ལ་ས། ད་སླེབས་འགྲོ་ཡོད་འགྲོ། ང་ཚོ་ད་སྔོན་ལ་སླེབས། ཐག་ཉེ་བོར་བཞག་ང་ཚོ་དེ་ནས་རྫོང་དགའ་མཆོད་རྟེན་ནས་གྲོང་སྡེ་བི་ཐག་ཉེ་བོར་བཞག་མོར་ཅིག་སྐོར་རེ་གཅིག་པུར་བཞག་སླེབས་ཚར། དེ་སྤོ་སྤོ་རྨོ་མོ་སྒུག་བསྡད་ཡོད་རེད། ཨ་མ་ཕ་ཡི་དེ་རེད། ད་ཨོ་ཊོ་ཞིག་སླེབས་ཡོད་ས་རེད་པེ་ཅིན། ཡ་ད་པཱ་ལགས་དང་ཨ་མ་སླེབས་ཚར་སོང་། ད་ང་ཚོ་དགོན་པ་ནང་ལོགས་འགྲོ་བསྡད་ཡོད། རྫོང་དཀར་མཆོད་རྟེན་གྱི་དགོན་པ་ནང་ལ་མཆོད་མཇལ་ཞིག་བྱེད་ག་འགྲོ་ཡིན། པཱ་ལགས་ཨ་མ། བསྟན་འཛིན་བློ་དཀར། ད་ནང་ལོགས་ལ་ནང་རྟེན་མཇལ་ཚར་ཡིན་ང་ཚོ། ད་མ་ཐོན་བསྟན་འཛིན་ཆོས་དབྱངས་གཉིད་ཁུག་འགྲོ་བྱེད། སྐད་ཅིག་རྒྱབ་སོང་། གཉིད་ཁུག་འགྲོ་བྱེད་བསྟན་འཛིན་ཆོས་དབྱངས་ཡིན་པ་ཡ། སྤོ་སྤོ་ཧམ་པོ་གྱོན་ཚར་སོང་། ཨ་ལས། དེ་ཞོགས་པ་ཇ་ཁྱེར་ཡོད་ར། ད་ང་ཚོ་མཆོད་མཇལ་བྱེད། པཱ་ལགས་དང་ཨ་མ་ཇ་བཏུང་། ཨ་ནི་ང་ཚོ་ཀོ་ཀོ་ནཊ་བཏུང་ག་འགྲོ་ཡི་འདུག་ཤོག་བློ་དཀར་ཀོ་ཀོ་ནཊ་བཏུང་ག་འགྲོ། ཨོ་ཡ། ཨོ་ཀོ་ཀོ་ནཊ་རྫོགས་འགྲོ་འདུག་ད། རྫོགས་ས་ནས་ལི་ཡི་གི་ད། ད་དེ་ཨ་ན་གི་གཏུབ་དེ་ཤ། སྔ་མོ་དེ་བློ་དཀར་གི། ཨ་ལེ། ཞོགས་ཀའི་གནམ་གཤིས་ཏིས་ཐིབས་སྐྱོ་རོ་ཤི་སྟོན་སྟ་ར་ཡང་ནི་ཚད་པ་ཚ་ལ། ཚད་པ་ཚ་སེ་འདུག། ཤོག་གུ་གི་ཀ་ཡེ་ཚང་མ་ཚར་སོང་། ཡ་ད་ང་ཚོ་རྒྱུད་སྨད་གྲྭ་ཚང་ལ་སླེབས་ཡིན་པ། ཨ་ནི་སྐོར་ར་རྒྱབ་བྱས་ཨ་ནི་ཡིག་ཚང་ལ་ཡ་ནི་ཞབས་བརྟན་དང་དེ་འདྲའི་ཕུལ་ག་འགྲོ་ཡིན། ཨ་ནི་ཚར་སོང་། མ་ང་ཡིན་ད་མ་ལོག་དེ། ད་ང་ཚོ་ཉིན་གུང་ཁ་ལག་ཅིག་ཟ་ག་འགྲོ་ཡ་ཡིན་འདུག་ད་ཁ་ལག་ཟ་ས་ག་པར་ཡག་པོ་ཡོད་ན། ཧུན་སུར་རབ་རྒྱས་གླིང་ལ། བསྟན་འཛིན་ཆོས། བསྟན་འཛིན་ཆོས་དབྱངས། སྤོ་སྤོ་ལྟ་དེ། གྲུ་བཞི་གི་འདུག་ས། ལ། འདི་གྲུ་བཞི་གི་འདུག་ས། ཨ་ལེ། འདི་ཁོ་བི་ཇ་ཇ་ར། ཨོ། ཨོ་ཡ་འགྲོ་འགྲོ། སྤོ་སྤོ་ཁྲིད་འགྲོ། ཨོ་ཡ། མོག་མོག། ཇེ་ཝི་ལེཇ་གི་ཧུན་སུར་རབ་རྒྱས་གླིང་གི་ཇེ་ཝི་ལེཇ་གི་མོག་མོག་པཱ་ལགས་ཟ་ཚར་ཤག་སུབ་གཏོང་དུ་ཤག་ཚ་པོ་ཚ་པོ་ཟ་ཤག་ཨ་མ་ཐུག་པ་བཏུང་དེ་རེད། ཧུན་སུར་རབ་རྒྱས་གླིང་གི་ཐུག་པ་མོག་མོག་པཱ་ལགས་ཡ་རྒྱ་ལྔ་ག་མོག་མོག་རྒྱ་སེ། ཐུག་པ་བཏུང་པས་ཐུག་པ། ཐུག་པ་མེད། མེད་པས་ཨ་ལེ། ཐུག་པ་མེད། ཐུག་པ་གཅིག་ལྔ་ག་མ། མ་མ་ང་ནི་མ། ང་ང་ཁྱེའུ། ཐུག་པ་ཆེ་ཤ་ང་བ། ངས་བཏུང་གོ། སུབ་ཞུ་དེ་འདི་ན། ཞིམ་པ། ཨ་ཅག་ཨ་ཅག་ཐུག་པ་ཅིག་ཨ་མ། ཡ་ད་ཁ་ལག་ཟ་ཚར་ཡིན། ཞིམ་པོ་ཞེ་པོ་བྱུང་། ཁ་ལག་དེ་ཟ་ཁང་དེ་ལ་ཟ་ཡིན་པ། མོག་མོག་དང་ཐུག་པ་གཉིས་ཡོད་ཞིམ་པོ་འདུག་ཞིམ་པོ་ཞེ་དྲག་བྱུང་། བསྟན་འཛིན་ཆོས་དབྱངས་ཐུག་པ་བཏུང་རེད། ད་པཱ་ལགས་དང་ཨ་མ་ང་ཚོ་ཕར་གྲོང་སྡེ་དེ་ནི་ཕར་སྐད་ཐག་ཉེ་བོ་ཡིན་ཟེར་ར། བཱའི་བཱའི། ཐག་ཉེ་བོ་རེད། ང་ཚོ་གྲོང་སྡེ་བི་ལ་ལོག་འགྲོ་ར། ལགས་སོ་པཱ་ལགས། ཨ་ནི་ཡར་སེང་ནས་མཇལ་ཡོང་། ཨོ་ཡ་པཱ་ལགས། ཨོ་ཡ་ཡ།